སཔ་པོར་བྱེད་དགོས། ལའིཀ་ཤེར་སབ་སི་ཀ་རའིབ་བྱེད་དགོས་ད། གུ་རུ་གའོ་གི་ཨན་ཤན་རེད་ད། ཅང་ལ་མོ་ད་བྱ་བ་འདྲ་ཤེར་ད། ཨོ་ཁེ། ཅང་ཡོ་ག་ཕིཊ་ནེས། དེ་ང་ཚོ་ཕིཊ་ནེས་ཀྱི་སེག་ཤན་རེད། ཀར་ཌི་ཡོ་བྱེད་ས། ཀར་ཌི་ཡོ་བྱེད། འདི་ཌམ་བེལ་བཞག་ཡོད་ཚང་མ་ཡོད། འདི་ཞེ་པོ་འདུག་དེ་ང་རེད། ཅང་ང་གི་དེ་ཡོ་ག་ཕིཊ་ནེས་སྟོན་གོ་དེ། ཨ་ཡ། ཡོ་ག་ཕིཊ་ནེས། སྐམ་པོ་ཡག་པོ་ཆགས་ཡོད་ད་མོ་དེ། དེ་ཟུར་ནས་ལྟོས་ལ་དེ་ད་དེ་གཟུགས་པོ་འདྲ་བ་དེ། ཉི་མ་རྒྱག་པོ་དཔེ་ཧོ་ཡོད་དེ། ཅང་ང་དེ་ཡར་ལིས་ད། ཅང་ང་ལིས་ཏེ། ད་ཀར་ཌི་ཡོ་སེག་ཤན་ནས་དེ་ཡར་ལེན་པ། གང་ག་གི་ཇིམ་དེ་འདྲ་རེད་དེ། གང་གི་ཇིམ་ཞིག་ཏོ། དེ་རེད་རྩེ་ས་ཡག་པོ། ཨ་ནི་དེ་གི་ཇིམ་གྱི་སྦྱིན་བདག་འཁོར་དེ། ཇིམ་གྱི་སྦྱིན་བདག་དེ་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཞིག་ཁོ་ཡོད། ཡུ་ཊུབ་པར་དེ། ཁོ་མིང་ག་རེ་འདྲ་ང་དྲན་པོ་ཅིག་ཡ་ཏིན་དར་སིང་ལ། ཡ་ཏིན་དར་སིང་ལ། ཡུ་ཊུབ་པར་ཁྱེད་ཚོ་ཧ་གོ་གི་རེད། ཕིཊ་ནེས་ལ་དོ་སྣང་བྱེད་མཁན་དེ་ཚོ་ཧ་གོ་གི་རེད་དེ། ཡ་ཏིན་དར་སིང་། ཨ་འདི་ང་ཚོ་སེག་ཤན་དེ་དང་འདི། ཨ་འདྲ་ཚེ་དེ་དང་། ཙུམ་མོ་མ་གཏོང་བ་ཞིག་ཙུམ་ད་ཡ་མ། དཔེ་ཡག་པོ་བརྩི་གི་རེད་ད་ཕིཊ་ནེས་ཧ་འགྲོ། དངོས་གནས་བར། དེ་ཇིམ་དེ། སེག་ཤན། ཡང་འདི་ང་དེ། ང་ར་ཟེར་གི། ཧོ། Front side, show. One, two, three, four. Stop. Jab. Cross. Jab. Cross. Jab. Cross. དེ་དེ་དེ་དེ། Stop. Stop. ཨོ། Okay. Cross. ཨོ། Good, good, good. དཔེ་ཡག་པོ། Cross. ཨོ། ད་ག་རང་ད། Cross. ཡག་པོ་ཧབ་ཏུ། ཨོ། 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 ཧོ་ས། Okay. ཡ། Stop. ཨོ། Left side. རྒྱུ། གཅིག་གཉིས། གསུམ། བཞི། ལྔ། Stop. ལྷ་སྐྱིད་རྐང་པ་ནོར་གི་འདུག་ལྷ་སྐྱིད་རྐང་པ་མར་རྒྱབ་ཀྱི་གཅིག་ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད། Good morning, good morning. ཨོ། ད་ཅང་ང་གཉིས་ལུས་རྩལ་རྩེ་ཚན་ཡོད། རྩེ་ཚ། ཨམ་ཛ་ཤི། ལྷ་སྐྱིད། ཀིས་ལྷ་སྐྱིད། ད་ཡིན་རུང་། ང་ཚེ། ངས་སྐྱོར་མོ་དོ། དེ། ཨམ་ཛ་ཤི། ད་ཤི་ངས་འགྲོ་ཡོད་ད་ཁྲོམ་ས་ལ། ད་དེ་ཉི་མ་དོ་ཉི་མ་ཡག་པོ་དོ་འོན་ཅིན། ད་རྒྱུན་རིང་པོ་བྱས་ལ་ད་ང་གཉིས་འདུ་ལེན་འདོད་ད། དམིགས་བསལ་གྱི། ཞུ་གི་ལུག་རྫི་གི་འདི་ཡག་པོ་ཚར་ས། ལུས་རྩལ་རྫུན་མ་རེད་ངས་རེད་ད། ཚང་མ་ཁོ་ཚར་ས་རེད་ད། ད་ཞུ་གི་བྲེག་ཕ་སི་ཚང་མ་བཞིན་ད་དེ་སྤུ་གུ་བཞིན་འགྲོ་དེ་སྤུ་གུ་གྲ་སྒྲིག་བྱེད་གཟུགས་པོ་བཀྲུས་ཁ་ལག་སྤྲད། སྤུ་གུ་ཆུང་ཆུང་ཡོད་ཨམ་ལ་ས་དེ་ཞིག་བུ་མོ་ཆུང་བ་དེ་ག་ས་ཡོད་ལ་ཡེ། ཨམ་ལ་ཨམ་ལ་ས་ཡོད། ད་ནི་ཤིན་འགྲོ་དེ་ནང་ས་དེ་ནང་ས་དོང་པ་དེ་ནང་ས་དོང་པ་ཅེ་ཐོང་། ཆེན་པོ་ཆེ་རེད་ལ་ངའི་བུ་མོ། དེ། ད་དེ་འདྲ་འདྲ་རེད་ད། ད་ད་ལྟ་ངས་རྒྱུན་རིང་པོ་ཅིག་ལ་སྙིང་ཐུང་ཁ་ཅིག་ཟེར་གྱི་ལ་ད་ད་ལྟ་ཁྲོམ་ས་ལ་མི་མི་འདུག་ར། སྟོང་པ་སྟོང་རྐྱང་ར་ཤི་ར་གནམ་གཤིས་ནི་གྲང་གྲང་རུ་འགྲོ་ར། གནམ་གཤིས་གྲང་མོ་བསྟན་སོང་ར་ངས་ཚང་མ་འདྲ་ཧ་ལམ་མི་འདུག་ཡ། ཨ་ད་རེས་ད་ང་ཚོ་གི་ཚོང་ཁང་ནང་ཅ་ལག་ག་ཚོད་ལྷག་ཡོད་མེད་ར་ངས་ཏིས་ཨབ་ཌེཊ་བྱིན་ཁྲོམ་ས་དེ་ཚོ་སྟོན་དགོས་ར་ཁྱོད་ཚོ། དེ་བྱམས་པ་ར་ཤི་སྟོན་གྱི་རེད། ང་ད་ཁྲོམ་ས་ནང་འཛུལ་བསྡད་ར་ད། ཨོ་འདི་སུ་རེད། ཨོ་ཅི་ངས་ཟེར་དུས་ཡ། བི་རུ་ད་ཁྱོད་ཞུ་གི་ཁྱོད་སུ་ཡིན་པ། ཡ་ད་ཁྲོམ་སར་སླེབས་ས། མི་ཚང་མ་ཡིན་འདྲ་སྦྱིན་བདག་ཚང་མ་ཉི་མ་སྤྲོད་འདེད་དུས་ད་ལྟ་དུས་ཚོད་འདི་ལ་ཡ། ཡོད་མ་ཚང་ཡོད་མ་མི་ཡོད་མ་ར། མི་ཌིས་ཀའུན་ཊི་དགོས་དུས་ད། ཆེ་ཆ། གནམ་གཙང་མ་གཙང་མ་མཐོང་འདུག་སྔོན་པོ་མཐོང་འདུག་རྫུན་མ་ར་ད་ལོ་ཚང་མ་པོ་ལུ་ཤན་ཡོད་ད་ལྟ། ཨ་མ་དེ་རིང་ཕ་རའི་ཌེ་ཡ། ཕ་རའི་ཌེ་རེད། ཨོ་ད་དེ་གུར་གང་གི་ཧ་ལད་དེ། མི་ཚང་མ་ཉི་མ་སྤྲོད་འདེད་དུས་དེ། མཐོང་འདུག་དེ། ད་དེ་འདྲའི་ཕྱིན་བསྡད་འདུག་དེ་ཀ་སི་ཊ་མར་ནི་མཐོང་ཡག་སྐོར་ཡོད་མ་རེད་ད་ད་ན། ཆུ་ཚོད་2་ར། དང་པོ་སྟོ་བ་རེད་ད་དེ། དེ་དེ་ད་མཐོང་གོ་དེ་ག་ལི། སྟོང་པ་སྟོང་རྐྱང་རེད་དེ། འདི་ཅ་ལག་100ལྷག་ཞིག་དེ། ཅ་ལག་ད་དེ་དེ་མཐོང་གོ་དེ། ཅ་ལག་འདི་འདྲ་མང་པོ་ལྷག་ཡོད་དེ། ད་ལོ་ང་ཚོ་གུར་གང་དེ་ཚོང་མི་འདུག་ད་དེ་མཐོང་གོ་ད་ཅ་ལག་ད། ཨ་པ་པ་པ་ཅ་ལག་ཞུ་ལྷག་ཡོད་གི་དེ། ཚོང་མི་འདུག་ལབ་ཡར་ད་ལོ་ད། དེ་ད་ཅ་ལག་100ལྷག་ཞིག་ད་ངས་ཚང་མ་གང་མེད་རོ། ཡིན་ནི་མང་ཆེ་ཅ་ལག་འདི་འདྲ་འགྲོ་རྐྱང་རྐྱང་ལྷག་ཡོད་དེ། ལྷག་དོ་ཅ་ལག་དེ། ཅ་ལག་ཞུ་ལྷག་ཡོད་དེ། ཨ་མ་ཅ་ལག་ད་སི་ཛན་འགྲོ་ད་ད་དེ། ད་ལོ་ད་ཅ་ལག་ལྷག་ཡར་ཞིག་མ་ཤེས། ཅ་ལག་བཀྲ་ཤིས་བདེ་ལེགས། ཨ་ཡེ། इस बार तो माल बहुत बच गया ना। बहुत बच गया। इस बार तो जाना है, पानी पीने जाना है गुड़गांव। है ना, इस बार हम लोग पानी पीने जाना है। अभी मैं दिखा रहा हूँ, देख। चलो, འདི་རེད་ལེ་ད། ད་དང་ཇ་ཀེ་ཊི་ད་དེ་ཇ་ཀེ་ཊི་མཐོང་སོང་དེ། ད་ང་ཚོ་དུས་ཚོད་ཞེ་དྲག་ལྷག་ཡ་མ་རེད་ཡོ། ད་ཚོང་རྟགས་ཆེ་འགྲོ་ཡོད། ད་མེན་གཙོ་བོ་དེ་ང་ཚོ་ད་ཌི་སི་ཀའུན་ཊི་དེ་ལ་ད་དེ་ཧོབ་ཕྱིན་བསྡད་དེ་རེད་ཡོ། དེ་འདྲ་རེད་དེ་ཅ་ལག་100ལྷག་ཞིག་དེ་ད་ཕུལ་སི་ཛན་འགྲོ་ལྷག་ཡོད། ད་ཅ་ལག་དེ་ད་ལོ་ཚོང་ཡོད་མ་རེད་དེ། ཡུ་ཊུབ་པར་15ལྷ་མོ་སྟོན། 15ལྷ་མོ་ཡུ་ཊུབ་པར་སྟོན་ད། སྣང་སྐྱོ་དེ་ཡོད་ད་ར། སྣང་སྐྱོ་དེ་ར། ཡོད་ད་ཡང་དག་ད། རྒྱབ་ལོགས་སི་ཊོག་བཅས་མདུན་བཅས་ཌིས་པི་ལེ་ཚང་མ་ཡོད་ད། དག་ད་ཡོད་ད། ད་འདི་དེ་སྣང་སྐྱོ་ག་འདི་དེ་ཞིག་ཅི་འདྲ་རེད་ཉི་མ་དྲན་འདི་རེད། ཅ་ལག་འདི་ལྷག་ད། ད་འདི་ཁྲོམ་ས་ག་ལི་ཡག་ཙིག་རེད་ད། པར་ཐན་ག་ལི་པར་ཐན་ཁོ་རང་ལ་ཅ་ལག་ཤི་མ་ཤི་ལྷག་ཞིག་ད་འདི། ཅ་ལག་ཡོད་མང་པོ་ལྷག་ཞིག་ད་ད། ཅ་ལག་འདི་མ་པུ་ར་ལྷག་རེད། ཅ་ལག་མར་ཀེ་ཊི་ཅ་ལག་ཞུ་ལྷག་རེད་ད་ད། ད་འདི་ག་ལ་བར་ད་འདི་སི་ཊར་ཊིང་ང་ཚོ་ཅ་ལག་ཅིག་སྟོན་རྒྱུ་འོ་དེ་འགྲོ་མི་འདུག་ད་ད། ཅ་ལག་འདི་འདྲ་ལྷག་ཡོད་རེད། और दे विक्की, इस बार सामान बहुत रह गया। हाँ, बहुत ज़्यादा रह गया। ज़्यादा नहीं है, थोड़ा बहुत है लगता है। हाँ सुमन, कैसा है? बढ़िया। चलो भाई, དེ་ད་ཅ་ལག་མཐོང་ས་དེ། འདི་རེད་ལེ། इस बार कैसा है सामान? अच्छा जा रहा है, है ना? देखो सामान कितना रह गया, देख। और ये कितना अच्छा अच्छा सेल्स कर ले, बहुत अच्छा है। इस बार माल बहुत रह गया ना, माल बहुत बच गया। कस्टमर आएगा, आएगा। ये हमारा प्रधान का शॉप है, देखो माल कितना बच गया, देख। इस बार हम लोग पानी पीने जाएगा, है ना? पानी पीने। ད་དུས་སེ་འདྲ་ཅ་ལག་ལྷག་ད་དེ། ད་མ་ད་ཨ་མ་ཅ་ལག་ཞུ་ལྷག་ཡར་གི་ཁོང་ཚོ་སོང་། ཨ་ཡིན་གི། ད་མ་ད་དེ་ཁྲོམ་ས་ག་ལེ་སྟོང་པ་སྟོང་རྐྱང་དེ། འདྲེ་སྟོང་པ་དེ་ད་ག་ལེ་མཐོང་གི་དེ་ད་ག་ལེ་ན་མི་སྐོར་ཡོད་མ་རེད་ད། མི། དེ་ང་ཚོ། ད་ཅ་ལག་བཙོང་མཁན་ཚང་མ་ཉོབ་ཏོ་ཞུ་བསྡད་དེ་ད། इस बार नहीं है ना? इस बार हम तो ये है, ये है। ये है बस। ད་འདྲ་རེད་ད་དེ་ཅ་ལག་འོ་དེ། ད་ལོ་ང་ཚོ་གུར་ཁང་ཆུ་འཐུང་བ་འགྲོ་ཡོད་འདུག་ད། ད་ལོ་ང་ཚོ་ཤ་བ་འགྲོ་ཡོད་འདུག་ད། ད་མི་སྐོར་མི་འདུག་ད། ད་དེ་འདྲ་རེད་ད། ད་ང་ཚོ་ཧོབ་ཅི་རང་བྱོས་ར་སེལ་དེ་རེད། ད་སེལ་ལ་དགོས་དེ་རེད་ད། འདི་པོ་ར་སེལ་ལ་བཙོང་ཡོད་ད། ད་སེལ་ལ་བཙོང་ན་དེ་ལ་ལ་གཡོག་པོ་དང་གཅིག་པར་དེ་ང་ཚོ། ལ་ལ་གཡོག་པོ་འགྲོ་རེད། ཨོ་ཧེ་ལོ། དེ། བཀྲ་ཤིས་བདེ་ལེགས། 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 ད་ཁྱོད་འགྲོ་ཚོ་ས། འདྲེ་རེད་ད། འདྲེ་རེད། འདྲེ་རེད་ད། ད་ཅ་ཌེལ་ཝི་ལོག་སི་དེ། कुछ बोलना क्या? नहीं, मैं खाना खा रही हूँ। खाना खा रहे थे। ཆོས་བྱེད་དེ་ཤ་ཅང་ང་དང་ཅ་ཌེལ་ཝི་ལོག་དེ་འདྲེ་རེད་ལེ་ད། ནི་ང་ཚོ་དེ་སྐད་གྲགས་ཚ་ཤོས་སིང་གར། ཅོ་བ་ལེ་བ་ལེ། བཀྲ་ཤིས་བདེ་ལེགས་ཅོ་ཅོ། ད་ལོ་དེ་ཅོ་ཅོ་དེ་སི་ཛན། बल्ले बल्ले। तू है थल्ले थल्ले। हम है थल्ले थल्ले और हमारा है भैया बल्ले बल्ले। དེ་ཏུང་ད་དེ་ཁྲོམ་ས་གི་དེ་མི་ཡོད་མ་རེད་ད། འདི་ཅོ་ཧེ་ལོ། लंच टाइम हो गया। इस बार तो आराम से आप लोगों को फुल एंजॉय करने के लिए मौका है अभी। बात करो, है ना, कॉलिंग करो, मैसेज करो, है ना। तो बाद में याद आएगी। देख, कस्टमर तो खाली खाली है बिल्कुल। पूरा खाली। हाँ, पूरा खाली। འདྲེ་རེད་དེ། ཚང་མི་འདུག་དེ་རེ་ཌི་མེཌ་वाला དེ་ཅ་ལག་ཞུ་ལྷག་ཤི། ཧེ་ལོ་དེ། काम धंधा नहीं है ना? है ना? बस अभी मजे से दोस्ती से बात करना, सब कुछ है ना? टाइम, इसके लिए पूरा टाइम है, पूरा टाइम है बस, है ना, मजे लेने के लिए। लेकिन हालत बहुत बुरा हाल है इस बार हमारा मार्केट। འདི་ང་ཚོ་དེ་ད་ག་པི་མ་འདི་དེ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 ་ང་ཚོ་དེ་ད་ཚོང་པ་ཚང་མ་དེ་ཚོང་པ་སྦྱིན་བདག་ཚང་མ་དེ་ག་པི་མ་འདི་དེ་དེ་དེ་ག་པི་མ་འདི་མ་དེ་དེ་ད་དེ་ཉམས་པ་རེད་ལན་དེ་ད་ང་ཅིག་ག་ལན་ད་ཅིག་ལ་ལོ་ལ་ད་ཚོང་གི་གནས་སྟངས་ཅིག་བཤད་ད། ད་ཚོང་གི་སྐོར་ལ་ཅིག་ལ་ད་ད། ཚོང་དཔེ་ཡག་པོ་འདུག་ཚོང་ཨེ། ཚོང་ཡོད་ཡག་པོ་འདུག་ཅོ་ཅོ། ཅིག་ལ་ད་ད། ཚོང་འདུག་ཚོང་ཡག་པོ་འདུག་ད། ད་ཚོང་ཡག་པོ་འདུག་ལ་སྟེ། འདི་ངས་ས་ཅིག་ལ་ད་ད། No comments ཏེ། No comment. འདི་རེད་རེད་ད། འདི་ལས་ཁུངས་ནང་ལ་ད་ང་ཚོ་གྲ་སྒྲིག་བྱེད་དུས་ཚོགས་འདུ་ཚོགས་དུས་རེད་ཡ། འཐུས་མི་དེ་ཚོ། ང་ཚོ་དེ་གོལ་ཀི་པར་धर्म वीर। और धर्म वीर, सुनाओ कुछ। सब बढ़िया एकदम। सब बढ़िया एकदम। या। और ये देखो शॉल का दुकान, जोया, कैसे है? बढ़िया। और बताओ, आइए। एकदम बढ़िया। འདི་རེད་རེད་ད། བེག་ག་ཆེ་དེ་མཐོང་ས། ད་དུས་ཚོད་ཞེ་དྲག་ལྷག་ཡོད་མ་རེད་ད། ཡིན་ནའི་ཅ་ལག་ཡོད་མང་པོ་ལྷག་ཡོད་ད། དུས་ཚོད་ཡོད་མ་རེད་ད། རེད། ཧེ་ལོ། ཧེ་ལོ། དེ་ཁ་ཤས་མོ་བལ་ར་ད། ད་འདི་འདྲའི་ཕྱིན་དུས་ཚོད་ཁེངས་བསྡད་ཡོད་ར། འདི་ཅ་ལག་དེ་ད། ཅ་ལག་མང་པོ་ལྷག་འདུག་ཨ་ནི་ག་འདྲ་འདུག་ཚོང་། ཚོང་སྐྱོ་ད་དེ། ད་ཚང་མ་ལ་དུས་ཚོད་དཔེ་ཡག་པོ་ལྷག་ཡོད་དེ། ག་ལེ་འདི་ནང་ལ་སྟོན་དགོས་ར། འདི་གི་ནང་ལོགས་ཨབ་ཌེཊ་ཅིག་ཆུག་ཚོང་ཁ་བྱེད་ཡོད། དེ་ལ་གི་མི་འོ་སུ་དེ་ཡང་མི་བསྡད་དེ་འདུག་དེ་ལ་ཡང་མི་བསྡད་དེ་འདུག་आराम से, आराम से गिर जाएंगे। ད་དེ། དེ་ཡང་ནང་མི་ཁ་ཤས་ཤིག་སླེབས་ཤིག་དེ་ཚོང་ཁང་གཅིག་རང་དེ་ཅ་ལག་ཉོ་སླེབས་ཤིག་དེ། བཙོང་སྟེ་དེ་བ་ལ་དེང་སང་ཚོང་ཡག་བ་དེ་བ་ལ། और क्या है? नहीं है? नहीं है, मिंदो। इस बार नहीं है। ཨེ་གེ་དེ་མི་དེ་སོ་ཟེར་ག་འདུག་ཞུ་དུ། དེ་ངས་དེ་ནི་ཡར་འགྲོ། དུ་ཟིན་ཏེ། ད་དེ་ང་ཚོའི་གི་འདི་རེད། བུ་ཏྲ་ག་ལི། བུ་ཏྲ་ག་ལི། ང་ལ་འདི་ཁོང་དེ་དེ་ད། और कैसे हो? ते शर्मा रहा है, देखिए लोग। वाह, ओके। और बढ़िया? हाँ, बढ़िया। Okay, okay, okay. हाँ, सेल कैसा है इस बार? बढ़िया, बढ़िया। बहुत बढ़िया है, देखो सामान देख, कितना अच्छा है, देख। सेल बहुत बढ़िया है, देख। कहना क्या? व्लॉग के बारे में कुछ कहना? देख, कितना स्मार्ट दिख रहा है, देख, दोनों बंदे। एकदम वो है, क्या बोलते हैं? टाइगर श्रॉफ। टाइगर श्रॉफ और अक्षय कुमार। अक्षय कुमार, अक्षय कुमार हाइट लंबा होता है ना? थोड़ा सा। ད་དེ་འདྲའི་བྱུང་འགྲོ། ཚོང་ས་གི། ཚོང་ས་གི་གནས་སྟངས། ཚང་མ་གབ་མ་འདོད་དེར། हाँ, बोलो। कुछ बोलना है? हाँ। नमस्ते सब लोग ये को। गाना चला रहा है वो। हेलो गाइस, नमस्ते सबको। ད་འདི་དེ་ཁྱིམ་དུ་ཞུ་དེ་ཉི་མ་སྤྲོད་འདི། ཉི་མ་ར་སྤྲོད་སྐད་ཆ་ར་བཤད་འདི་དེར་ད། ཨ་ཡེ། ཁྱིམ་དུ་ཞུ་དེ་དེ་ད། གབ་ཤ་ར་མ་འདི་ཅ་ལག་ད་དེ་དེ། ཅ་ལག་ཞུ་ཧ་ད། ཨན་ཅི་རེད་ལེ་ད། ཚང་མ་གྱེན་ད། ཚང་མ་གྱེན་ད། ཡ། དེ་ཕྱི་ལོགས་བཙོང་མཁན་དེ་ཚོ་རྔན་པ་བཙོང་མཁན་ཞིག་གཏོང་ངེས་དེ་སྐོར་དེ་ད་ཕྱི་ལོགས་ཡིན་ད། འདི་རེད་ལེ་ད། དེ་ཁོང་ཚོས་ད་དེ་སུ་དེ་ད་ནི་ཅེ། ཅ་ལག་ཡོད་མ་རེད། ཨོ་ད་མི་འདུག་ད་མོ་ཊ་ཡོད་མི་འདུག་སྟོང་པ་སྟོང་རྐྱང་རེད། ད་རིམ་པས། कुछ कहना है हमारे व्लॉग में? सब ठीक है, एकदम ओके। हाँ, एकदम ओके। चलो भाई। ད་དེ་འོ་ལོ་པན་དེ་རེད་ལེན་དེ་སྨྱོན་པ་རེད་ལེན་དེ་འོ་ལོ་པན་དེ་ག་ལེན་ད་གཅིག་ལ་དེ། ད་ང་ཚོ་བློག་ན་ལིས་ད་ཁྱེད་དེ། ཨ་ལེ། ད་ག་ལོ་ད་ལ་ད། ལ་ད། ད་གུར་གང་གི་ད་ལོ་ཚོང་གི་གནས་སྟངས་ཅིག་སྐོར་ལ་ཅིག་དྲི་ད། ཚོང་ད་ཡ་ད་ཚོང་ད་ཡ་ནི་རོ་ཞེས་ད་ལོ། ད་ས་གནས་ཚང་མ་ཚོང་ག་འདྲ་ཡོད་མེད་དེ་གཅིག་པ་གཅིག་རྐྱང་རེད། ཚོང་སི་པེ་ཤལ་ཞུ་ཡོད་མ་ད། ཨ་ལེ། ཨ་ད་ཚོང་ཡག་པོ་ཡོད་དེ་མེད་ད་ད་ཅ་ལག་འོ་བེག་རེད་དེ། ཅ་ལག་འོ་ད་གེ་རེད་ཀྱི་ནོ། ད་ད་ལོ་ག་འགྲོ་རེད། ཆུ་དུ་ང་འགྲོ་རེད། ད་ད་ལོ་ཆུ་དུ་ང་ད་ད་ཡར་ད་ལ་ས་སེལ་ཟུག་རོ། ཆུ་བཏུང་དགོས་འདུག་ག་བཏུང་དགོས་འདུག་འདི་སྟེར། ར། ཨ་ནི། ད་མང་ཆེ་ཌི་པེན་ཚང་མ་ཧོལ་བྱེད་དེ་ར་ད་སེལ་དེ་ར། ད་སེལ་རེད། དང་པོའི་ཏ་རིག་25་ལ་སེལ་འགོ་བཙུགས་ར། དེ་ནས་འོ་མ་དེ་དེ་ཞོས་རེད། གཞན་པ་གས་དགོས་ཞོས་མ་རེད་ད། ར། ཨ་ནི། ཡ་ཡ། ཨ་ནི་གཞན་དག་ཅིག་ལབ་ཡིན་པས། ད་གཞན་པ་ཁྱོད་རང་དྲི་བ་བཏང་ན་ལན་རྒྱག་ད། ལ་ད་ད་ཅ་ང་ལ་མོ་ད་བྱམས་པ་བཀྲ་ཤིས་བི་ལོག་ལ་ག་ལ་ཡིན་ད་ཅིག་ལ། ད་ཁྱོད་རང་སབ་སི་ཀ་རའི་བར་བྱེད་དགོས་རེད། སབ་པོར་ཊི་བྱེད་དགོས་རེད། ལའིཀ་ཤེར་སབ་སི་ཀ་རའི་བར་བྱེད་དགོས་རེད་ད། གུ་རུ་གའོ་གི་ཨན་ཤན་རེད་ད། ཅ་ང་ལ་མོ་ད་བྱམས་པ་བཀྲ་ཤིས་ད། ཨོ་ཁེ། གུཌ་བའི། ཡ་ཡ། ཐེང་ཀིའུ། དེ་ཡང་མ་ཡིན་ད་འོ་གཉིས་དེ་རེད། ཁྱེད་གཉིས་དཔེ་ཡག་པོ་མཐོང་གི་འདུག་དེ་དེ་མ། མ་རེད། མི་གཉིས་ལས་ད་ལྟ་ཀྲུང་འདུག་ཨེ་འདྲ་རེད་དེ། སི་ཛན་སྐབས་ལ་ཡ་ཀ་སི་ཊ་མར་མང་པོ་ཡོད་ན་ར་ང་ཚོ་དོ་སྣང་སྤྲད་ཐུབ་མ་རེད། ཀ་སི་ཊ་མར་མེད་པ་མི་གཉིས་ལས་ར་དོ་སྣང་སྤྲད་དེ་བཞག་ཀྱེ་མ་རི་ལས་ཀྱེ། ང་ཚོ་མ་རི་ལས་ཏེ། ཁོ་ད། མ་རི་དེ། ཀྱེ། རེད་ཡང་དངོས་གནས་བ་ད། ཡུ་རོབ་ནས་སླེབས་ཡོད་རེད་ད་དེ། ཡུ་རོབ་ནས་དངོས་གནས་བ་རེད། ཁོང་ཚོས་ཁྱོད་ཟུར་ནས་གང་། མོ་ཤེས་གོ། འདི་མཚོ་མོ་རེད། འདི་མཚོ་མོ་རེད། མཚོ་མོ་རེད། དམ་ས་ལ་ཉེ་རེད་མཚོ་མོ། མཚོ་མོ། ཡ་ཡ་ད། ད་ཡག་པོ་རྒྱག་ཡིན་ད་ཚང་མ་ར། ཨ་ཚ་རེད། ཨ་ལེ་པུ་ར་སྟོན་པས། ཚང་མ་རྒྱག་ས་ཡིན་ད། ཨོ་ཁེ། ང་སྟོན་འོ་ར་མཉམ་པོ། ད་འདུག་ཟེར་ཏེ། ཚོང་ཁ་ཅིག་ཁྲོམ་ས་ཚང་མ་ད་རྒྱག་ས་ཡིན་པ་ངས། ད་བྱས་མི་འདུག་ད་འདི་རུ་བསྡད་བསྡད་ཟེར་ཉི་མ་ར་སྤྲོད་བྱས་བསྡད་བསྡད་ཟེར། ཡ་ཡ་ད་ངས་ཚང་མ་སྟོན་བསམ་པ་ད་ད་རང་མཚམས་བཞག་ར། ཡ་ཡ་ཨོ་ཁེ་བཱའི་བཱའི། རྗེས་གཞན་པ་སྟོན་འོ་ར་ཉན་འདུག།